དམངས་ཆེན་བཞི་དང་དགའ་ཞེན་བཞི་དྲིལ་བསྒྲགས་ཟེར་དུས་ནི་ཏང་གི་བཀའ་ཁྲིད་དང་ཏང་གི་སློབ་སྦྱོང་ཏང་གི་བཀའ་སློབ་གང་ཡོད་དེ་ཚོ་རང་གི་དྲིལ་བསྒྲགས་བྱེད་པ་དང་ཁོ་ཚོ་མུ་མཐུད་དེ་སློབ་སྦྱོང་བྱེད་དགོས། ངའི་མིང་ལ་ཨ་ནམ་ཟེར་བ། གཞིས་རྩེ་གྲོང་ཁྱེར་ས་དགའ་རྫོང་སྐྱ་རྒྱ་ཁྲེ་རྒྱ་རྫོང་གྲོང་ཚོ་ནས་འཚར་ལོངས་བྱུང་རྒྱུ་ཡིན། ད་ལྟ་ཡིན་ན་ས་དགའ་རྫོང་འུ་ཅོ་ཤང་ཚ་རང་གྲོང་ཚོའི་ཀྲི་པུའུ་ཧྲུའུ་ཅི་གི་ལས་གནས་ཡིན། གཙོ་བོ་ཨ་ར་དེ་གང་རེད་ཟེར་ན། སེམས་ཆུང་གོམ་པས་ཡང་བསྐྱར་ཞིག་འདུག་ཨ་ར། འོ་ཁ་ཡག་པོ། ལས་ཀ་ཡག་པོ། བྱས་བཞག་ལས་ཀ་ཏག་ཏག་བྱེད་ཐུབ་ཀྱི་མེད། འོ་ད་དེ་ཡག་པོ་ཡིན། 2014ལོར་དམངས་གཙོ་འདེམས་ཤོག་ཡོང་ནས་གྲོང་ཚོའི་ཀྲི་པུའུ་ཧྲུའུ་ཅི་གཞོན་པར་བདམས་ཐོན་བྱུང་། ད་2014ནས་2018ལོར་ཡང་བསྐྱར་ཚ་རང་གྲོང་ཚོའི་དམངས་གཙོ་འདེམས་ཤོག་ཡོང་ནས་ཀྲི་པུའུ་ཧྲུའུ་ཅི་ལ་བདམས་ཐོན་བྱུང་ནས་ད་ཀྲི་པུའུ་ཧྲུའུ་ཅི་ལས་འགན་ཅིག་མང་ཚོགས་ཀྱི་དཀའ་ངལ་བདེ་སྡུག་གང་ཡིན་ན་ཡ་གོང་རིམ་ལ་འུ་ཅོ་ཤང་ཡིན་ན་ས་དགའ་རྫོང་ཡིན་ན་གཞིས་རྩེ་ཀྲོང་ཆུས་ཡིན་ན་རིམ་པ་བསྟར་ཆགས་ཀྱི་ཡ་སྙན་སེང་ཞུ་ཐུབ་པ་དང་། གོང་རིམ་ནས་མར་བཀའ་སློབ་དང་རོགས་སྐྱོར་གང་ཡོད་མང་ཚོགས་ནང་མར་ཤེས་ཐུབ་པ་དང་སྐྱེལ་ཐུབ་པ། ང་ལ་འདི་སྙིང་ནི་རེ་ནི་ནོར་ལག་ལགས་སུ། ད་ལ་མར་ཛ་མཉམ་འཇོག་བྱ་མ་ང་ད་མར་ཛ་མཉམ་འཇོག་བྱེད་ཀྱི། ཁྱེད་རང་གྲོང་མི་འཛོམས་ཤོག་ཕར་རྒན་འཛོམས་ཤོག་རྒྱུ་མཚན་ཤོད་རྒྱུ་འཛོལ་དགོས་ཀྱི་རྒྱུ་མཚན་གྱིས། གང་པོ་བསམ་དང་རྩ་ཟ་ཆུ་འདུང་རིགས་ཚུ་འགྲིག་ས་མ། ང་ཡིན་ན་དེ་རང་ཉིད་ན་ཉམས་མྱོང་མེད་པ་ཞིག་མང་ཚོགས་ཡིན་ན་དེ་ས་ཆ་སྐྱེ་སའི་གནས་ཚུལ་རི་ཁུག་སོང་ཅིག་མཉམ་ལས་འཛུགས་རྒྱུ་ཡིན་ན་རེད། ངལ་ནུས་ཆེ་གཏོང་བྱེད་རྒྱུ་ཡིན་ན་རེད། དེ་ཚོ་ཐོག་ལ་ཅིག་ཉམས་མྱོང་མེད་པ་ཞིག་དཀའ་ངལ་འདྲ་དེ་ཚོ་མང་པོ་ཞིག་འཕྲད་བྱུང་སོང་། ད་ལྟའི་ད་ཅི་ཙམ་ན་ཞིག་ན་ནིང་ནས་འགོ་བཙུགས་རང་ཉིད་ཀྲི་པུའུ་ཧྲུའུ་ཅི་བྱས་ནས་དེ་དུས་སུ་ངལ་ནུས་ཆེ་གཏོང་བྱེད་རྒྱུ་ཡིན་ན་རེད། ཅིག་མཉམ་ལས་འཛུགས་རྒྱུའི་སྐོར་ཡིན་ན་རེད། རིམ་པ་གོང་མའི་ཡན་ལ་རྒྱབ་སྐྱོར་དང་རོགས་རམ་ཡོང་། ད་ད་ལྟའི་ད་ཅི་ཙམ་ཅིག་རུ་སྐྱོར་ཤང་ལ་མཉམ་ལས་དེ་100ལྷག་ཙམ་ཅིག་མཉམ་ལས་བཙུགས་དགོས། དེ་ནས་ཚ་རང་གྲོང་ཚོར་ལྟ་ཞིག་སོང་ན་ཅིག་ནོར་གྱི་མཉམ་ལས་འཛུགས་རྒྱུ་ཡང་མེད་ན་ཅིག་གང་ཟེར་རོགས་རེས་འཛུགས་རྒྱུ། ཕྱུགས་རིགས་མཉམ་འཚོ། རྩྭ་ཐང་མཉམ་འཚོ། མ་འཇོག་བྱས་དེ་འདྲའི་ད་ལྟའི་གྲོས་བསྡུར་བྱས་པ་སོང་། ང་ཚ་རང་གྲོང་ཚོ་ཆ་བཞག་ན་སྔས་མ་ལྟ་ཞིག་སོང་ན་ཅིག་གྲོང་ཚོ་ནང་ཆ་རྐྱེན་ཞན་པོ། ལམ་འགག་མེད་པ། ཆུ་མེད་པ། གཅིག་ནི་ཁང་པའི་ཆ་རྐྱེན་ཡིན་ན་ཅིག་ཁང་པ་མེད་པ་གུར་ཡིན་པ། ད་ད་ལྟའི་ལྟ་ཅི་ནང་ན་ཅིག་ཏང་དང་རྒྱལ་ཁབ་བཀའ་དྲིན་ལ་རྡོ་ཁང་ཡིན་ན་ཅིག་མང་ཆེ་ཅིག་རྐང་ཆུ་ཧྲུའུ་ཉི་ཡིན་པ། ད་དེའི་གི་ཅིག་གྲོང་ཚོའི་ཉེ་འཁོར་ད་དེ་ད་གྲོང་གསེབ་སྦུག་གི་ཁང་པ་ཡིན་ན་ཅིག་ཆ་ཚང་རྒྱལ་ཁབ་རིམ་པའི་གི་མ་རྒྱབ་ཤག་གི་ཁང་པ་ཆ་རྐྱེན་ཡག་པོ་ཅིག་སྤུས་ཚད་ཡིན་ན་ཡག་པོ་དེ་འདྲ་འདྲ་བོ་རེད། སྔས་མ་ལྟ་ཞིག་སོང་ན་ཅིག་སྤུས་ཚད་སྐྱོ་བོ། རྡོ་ཁང་ཡིན་ན་ཆུང་ཆུང་། ད་ད་ལྟ་ཡིན་ན་རྒྱ་ཆེ་ལས་སྤུས་ཚད་ཡག་ལས་གང་པོ་ཡོད་རེད། ལམ་ཁ་ཡིན་ན་ད་དེར་ཡང་ངོ་ཤང་རྫོང་ལམ་ཡིན་ན་ཅིག་བི་ལ་ལམ་ཁ་དེ་ངས་སྤུས་ཚད་རྩྭ་ཚོ་ཡིན་ན་རེད། གྲོང་ཚོ་བར་གྱི་ལམ་ཡིན་ན་རེད། སྔས་མ་དང་མི་འདྲ། ད་ལྟའི་ས་ཆ་ག་ནས་ག་རེ་འགྲོ་དགོས་ན་ལམ་ཁ་ཡོད། ཏང་ཡོན་ཟིན་བྲིས་ག་སོ་སོ་མིང་བཏགས་པ་དེ། ཚ་རང་གྲོང་ཚོ་ལ་ད་ལྟའི་ཏང་ཡོན་ལ་ཆ་བཞག་ཡིན་ན་དངོས་གཞི་ཏང་ཡོན་19དང་གྲ་སྒྲིག་ཏང་ཡོན་གཉིས། ཧུར་བརྩོན་ཅན་པ་བཞི། འདུག་ཅིང་ཏང་ཡོན་25ཡོད། ཏང་ཡོན་གྱི་ཅིག་ད་སྔོན་གཏོང་ཟེར་རུང་ན་རེད། ཅིག་ཏང་གི་ད་བྱ་གཞག་ཡར་ལེགས་སྐྱེས་ཕུལ་རྒྱུ་ཟེར་རུང་ན་རེད། དབྱར་ཁ་ཅིག་ཆུ་ཡི་ཆུ་སྐྱོང་བྱུང་ན་རེད། ལམ་འགག་ཡིན་ན་ཅིག་ཁྱིམ་ཚང་ཡིན་ན་ག་རེ་ཆུ་སྐྱོང་བྱུང་ན་དུས་ཐོག་ལ་སླེབས་ཐུབ་རེད། དེ་ཚོ་ལ་རོགས་སྐྱོར་ཐུབ་རེད། དེ་དགོས་མཁོ་གང་བྱུང་བྱུང་ཡིན་ན་དེ་དུས་ཚོད་ལ་ཅིག་གང་བྱུང་གི་གནས་ཚུལ་ཡར་མར་རིམ་པ་གོང་མ་ཡིན་ན་རེད། གྲོང་ཚོ་ཡིན་ན་རེད། ཏག་ཏག་ལ་ཡར་སྙན་སེང་ཞུ་ཐུབ་རེད། ཅིག་ག་གི་ལམ་འགག་དེ་ཚོ་ལ་ཕར་ཚུར་འགྲོ་མ་ཐུབ་ཀྱི་གནས་ཚུལ་ཡིན་ན་དེ་ཚོ་ཤེས་ཡོང་རྒྱུ་ཡིན་ན་རེད། གང་ལྟར་དཔེ་མི་སྲིད་ཀྱི་ཏང་ཡོན་གྱི་གང་ལྟར་ལས་འགན་རང་ཡག་པོ་སྒྲུབ་དགོས། རང་ཉིད་ལྟ་ཞིག་སོང་ནས་དེ་ལ་མུ་མཐུད་ནས་ཅིག་དབུལ་པོ་ཁྱིམ་ཚང་ལོ་གསར་འཚམས་འདྲི་ན་རེ་དཀའ་ངལ་གང་ཐུབ་ཚེ་ཅིག་དེ་ཚོ་ལ་ཅིག་རོགས་སྐྱོར་དང་ལོ་གསར་འཚམས་འདྲི་དེ་འདྲ་འདྲ་བྱས་ཡོད། ད་རང་ཉིད་ཅིག་གྲོང་ཚོའི་ཀྲི་པུའུ་ཧྲུའུ་ཅི་དང་ཏང་ཡོན་ཞིག་ངོས་ནས་ཡིན་ཅིག་ནམ་ལས་དུས་བཞི་ལ་ང་ཚོ་འབྲོག་པའི་གི་གང་ལྟར་འཚོ་བ་ཡིན་ན་ཅིག་ད་དཀའ་ངལ་ཚ་བོ་བརྟན་པོ་མེད་པ། དབྱར་ཁའི་དུས་ཚོད་ན་ཅིག་ཆུ་སྐྱོང་དང་དེའི་ཐོག་ལ་ཅིག་མངའ་སྡེ་ནས་ད་ཅིག་རང་རམ་རོགས་རམ་རང་གི་ནམ་ལས་དུས་བཞི་ལ་ཁྱིམ་ཚང་རེ་རེ་ངོ་རེ་མར་སོང་ནས་རེད། གང་ལྟར་ཆུ་སྐྱོང་སྔོན་འགོག་བྱེད་སྟངས་ཡིན་ན་རེད། གནས་ཚུལ་ག་འདྲ་འཕྲད་ན་རང་འགེབས་སྲུང་བྱེད་སྟངས་ཀྱི་སྐོར་དེ་ཚོ་ཅིག་བརྒྱུད་བསྒྲགས་ཞུ། དེ་རིང་ཕར་ཚུར་འཛོམས་དུས་ནང་ཅ་ལག་ཆ་ཚང་ཞིག་བདག་པོ་རྒྱག་གི། དབུལ་སྒྲོལ་འགག་སྒྲོལ་ལས་ཀའི་ཐོག་ནས་ད་སྲིད་ཇུས་ཁག་གང་པོ་ད་ཕྱོགས་མཐའ་དག་སྤེལ་དང་སྤེལ་བཞིན་པའི་སྒང་རེད། ཡིན་ན་ང་ཚོ་ད་ལྟའི་གཞིས་ཀ་རྩེ་སྲིད་ཇུས་ས་དགའ་རྫོང་རུ་སྐྱོར་ཤང་ཁུལ་ཡིན་ན་ཅིག་དབུལ་སྒྲོལ་འགག་སྒྲོལ་ཐོག་ལ་དབུལ་པོ་ཅིག་དངུལ་ཁང་གི་བྱང་བུ་བཟོ་ཡིན་ན་ག་ཅིག་དབུལ་སྒྲོལ་གྱི་ཡིག་ཚགས་བཟོ་ཡིན་ན་རེད། དེ་བསམ་བློ་སློབ་གསོ་བཏང་ཡིན་ན་རེད། ཅིག་རྒྱལ་ཁབ་རིམ་པའི་གི་རོགས་སྐྱོར་དང་སློབ་གསོ་གང་ཡོད་ཆ་ཚང་མ་ད་ལྟའི་ཅིག་བརྒྱུད་བསྒྲགས་བྱེད་དང་བྱེད་བཞིན་པའི་སྒང་ཡིན། རང་ཉིད་ཀྱི་ཕ་མའི་དུས་དང་མ་འདྲ། སྔོན་མ་ཡིན་ན་ད་རང་ཕ་མའི་དུས་ཟེར་ན་གང་ལྟར་ཁོར་ཡུག་གཙང་སྦྲ་མེད་ལས། འཚོ་བ་དཀའ་ངལ་ཡོད་ལས། རང་ལུས་རང་དབང་མེད་ལས། དེ་འདྲའི་མི་ཚེ་འགྲོ་སྐྱ་བོ་རེད། ད་ལྟའི་ཏང་དང་ད་རྒྱལ་ཁབ་བཀའ་དྲིན་བཟང་པོ་འོག་ལ་ད་ལྟའི་ལྟ་སོང་ན་ཅིག་ཁོར་ཡུག་གཙང་སྦྲ་ཡོད་ལས། གཉིས་ནས་རང་ལུས་རང་དབང་ཡོད་ལས། འཚོ་བ་ཡར་རྒྱས་ཡོད་ལས། ད་སྔོན་མ་འདྲ་ཡིན་ན་ཅིག་ང་ཚོ་འབྲོག་པའི་གོས་ལག་ལྟ་སོང་ན་དེ་དུས་སུ་དྲེག་པའི་རྩེ་དང་གྲི་ཁོ་ནས་ཤེར་ཡོད་པ་དེ་འདྲ་གོང་འགྲོ་ཟེར། ད་དེང་སང་ཅིག་འབྲོག་པའི་སྔོན་མའི་རྒན་ཐོག་སྤོ་ལ་ཟེར་ན། ཟེར་ད་དུག་ལོག་ནི་གཙང་རེད་ཅིག་དེ་ནི་ཁོང་ད་དུས་ཚོད་ཚང་མ་ལོག་དམངས་གཙོ་བཅོས་བསྒྱུར་བཏང་ནས་ལོ་ངོ་60་འཁོར་བའི་ནང་ལ་ད་གནམ་ས་ལྟ་བུའི་གང་ལྟར་འཕེལ་རྒྱས་འགྲོ་སོང་བ་རེད་ཟེར། ཅིག་འཕྲོད་བསྟེན་གཙང་སྦྲ་ཡིན་ན་རེད། གཞུང་ལམ་ཡིན་ན་རེད། ཆུ་ཡིན་ན་རེད། གློག་ཡིན་ན་རེད། འཚོ་བ་ཡིན་ན་རེད། གང་ས་ཅི་ཐད་ཐོག་ལ་ད་སྔར་དང་མི་འདྲ། ད་གང་ལྟར་གནམ་ས་ལྟ་བུའི་ད་འགྱུར་ལྡོག་འགྲོ་སོང་བ་རེད། དགོན་པ་ཡིན་ན་གང་བྱུང་དེ་འདྲའི་གནས་ཚུལ་བྱུང་དུས་ང་ཚོ་ཡ་མང་ཚོགས་རིམ་པ་དང་རིམ་པ་གོང་མ་ལ་ཡ་སྙན་སེང་ཞུས་ནས་མར་རིམ་པ་གོང་མས་རོགས་སྐྱོར་བྱས་ན་ཅིག་ཕྱུགས་རིགས་རྩྭ་སྟེར་ཡིན་ན་རེད། མང་ཚོགས་འཚོ་བའི་དཀའ་ངལ་ཡོད་ལས་གོས་ལག་ཡིན་ན་རེད། ཟ་རྒྱུ་ཡིན་ན་རེད། དེ་འདྲ་རིམ་པ་གོང་མ་ནས་མར་རྒྱབ་སྐྱོར་གང་མིན་ཚད་ཡག་པོ་གནང་འདུག་སྔར་ལྟ་ཡི་སོང་ན་གང་བྱུང་ཆེ་ཆུང་གང་བྱུང་ངོ་ན། སོ་སོ་ཁྱིམ་ཚང་གི་ཡོད་ལས་དེ་གང་ལྟར་ཟ་རྒྱུ་དེ་དང་གོན་རྒྱུ་དེ་མེད་གི། ད་ཅིག་རིམ་པ་གོང་མ་ཡིན་ཅེས་ཡ་སྙན་སེང་ཞུ་ས་ད་ཅིག་ད་ཏང་གི་བཀའ་དྲིན་ནི་རྩ་བ་ནས་མེད་རེད། ད་ད་ལྟའི་ལྟ་ཡི་སོང་ན་སོ་སོ་ཆ་རྐྱེན་འོས་པའི་སྒང་ལ་ཅིག་ཕྱུགས་རིགས་དཀའ་ངལ་ཐུག་ནས་ཨ་ལ་རྩྭ་ཡར་རྒྱབ་རིམ་པ་གོང་མས་མར་རོགས་སྐྱོར་གནང་བ་རེད། དེ་ནས་ཟ་རྒྱུ་འཐུང་རྒྱུ། དེ་ནས་གོན་རྒྱུ་གང་ཅི་ག་རེ་དཀའ་ངལ་ཐུག་དགོས་ན། ཅིག་དཀའ་ངལ་ཐུག་ཚེ་རིམ་པ་གོང་མ་ནས་ཅིག་ཡར་ཞུ་ས་རེད་དང་མར་རོགས་སྐྱོར་རེད། དེ་འདྲའི་ཨ་ནི་དཔེ་མི་སྲིད་ཀྱི་རྒྱབ་སྐྱོར་ཡག་པོ་ཐོབ་འདུག། རང་གྲོང་ཚོ་རང་ལ་འབྲི་གཡག་འཕེལ་རྒྱས་དང་རྒྱགས་གསོ་ཟེར་ད་འབྲོག་པའི་མར་ཆུ་དེ་ཚོ་མ་ཉམས་སླར་གསོ་དང་ཉམས་པ་གོང་འཕེལ་འགྲོ་བའི་ཆེད་དུ་དེ་འདྲ་འབྲི་གཡག་གི་རྒྱགས་གསོ་ཟེར་འཛུགས་རྒྱུ་ཡིན་ཟེར། དེ་རང་ཉིད་རང་ནས་ཀྱི་གང་ལྟར་འགོ་ཁྲིད་ནས་ད་གང་ལྟར་གོམ་གང་ཕྱི་ནས་མེད་པའི་ཚ་རང་གྲོང་ཚོ་གི་མང་ཚོགས་གང་ལྟར་ཕྱུག་པོ་གནས་ལ་ཡར་ཆགས་ཐུབ་པའི་ད་གང་ལྟར་སེམས་ཤུགས་ཡོད་ཟེར། གྲོང་ཚོ་དེ་བོད་ཡར་ཆ་བཞག་ན་ཤང་གཉིས་དང་གྲོང་རྡལ་གཅིག་ཨ་ནི་དབུལ་པོའི་དུད་ཁྱིམ་དུ་སོང་ནས་གནས་སྤོས་བྱས་བཞག་ཡོད། ད་ལྟའི་ངོས་ནས་ཆ་བཞག་ན་སྡོད་ཁང་དཀར་ཆ་དོད་པ་དང་འགྲིམ་འགྲུལ་སྟབས་བདེ་ཡིན་པ། ཨ་ནི་ལས་གནས་ག་ས་ག་ལ་འགྲོ་ཐུབ་པ། དེ་འདྲས་ཅིག་ད་གྲོང་ཚོ་དེ་འདྲས་ཅིག་ཡིན།